རི་བོའི་དཔའ་བོ། ཉིན་དེར། བུ་བུ་ཟེར་བའི་ཝ་མོ་ཆུང་ཆུང་དེ་སྤྲོ་སེམས་ཁེངས་ནས་བསྡད་ཡོད་པ་རེད། གང་ཡིན་ཞེ་ན། རི་བོའི་དཔའ་བོ་ཟེར་བའི་འགྲན་བསྡུར་ཆེན་མོ་ཞིག་ཉིན་རྗེས་མར་འགོ་འཛུགས་ཀྱི་ཡོད་ཅིང་། འགྲན་བསྡུར་དེའི་ནང་བློ་ཁོག་དང་སྟོབས་ཤུགས་ཆེ་བའི་མི་དང་དུད་འགྲོ་ཚང་མ་འཛོམས་ནས་དཔའ་རྩལ་བསྡུར་གྱི་ཡོད་རེད། བུ་བུས་འགྲན་བསྡུར་དེ་ལྟ་འདོད་ཆེན་པོ་ཡོད་པ་མ་ཟད། འཛམ་གླིང་ནང་གི་སྐད་གྲགས་ཆེ་བའི་དཔའ་བོ་རྣམས་ཐུག་འདོད་ཡོད། ཁོས་ཉིན་དེར་འགྲན་བསྡུར་བྱེད་སའི་ས་ཁྲ་དེ་རྒྱུས་ལོན་ཡག་པོ་བྱས། འགྲན་བསྡུར་དེ་ནི་འུག་པ་སྒྱུ་མ་མཁན་བོ་རོན་གྱི་ས་ཆ་ཡིན་པའི་རི་མཐོ་པོ་དེའི་སྒང་ལ་བྱ་རྒྱུ་ཡིན་པ་ཧ་གོ་བ་རེད། བྱས་ཙང་སང་ཉིན་བུ་བུ་ས་ཐག་རིང་པོར་འགྲོ་དགོས་ཀྱི་ཡོད་རེད། ཡིན་ན་ཡང་། དགོང་མོ་དེར་བུ་བུ་ཕྱི་པོ་མ་གཏོགས་གཉིད་ཁྱོན་ནས་མ་ཁུག་པ་རེད། ཁོས་ཐག་རིང་གི་རི་བོའི་རྩེ་ལ་བལྟས་ནས། འགྲན་བསྡུར་གྱི་སྐོར་བསམ་བློ་གཏོང་གིན་ནམ་ལངས་རྒྱུ་ངང་སྒུག་བྱས་ཏེ་བསྡད། སང་ཉིན་དེར་སྔ་པོ་ལངས་ནས་སོ་བཀྲུས་ཏེ། ཞོགས་ཇ་མགྱོགས་པོ་ཟས་པ་རེད། དེ་ཉིན་ས་ཐག་རིང་པོར་འགྲོ་དགོས་པས། ཁོས་ཁ་ལག་མང་ཙམ་ཟས་པ་རེད། ཨ་མ་ལགས་ཀྱིས་བཟོས་པའི་ཞོགས་ཇ་དེ་དམིགས་བསལ་ཞིམ་པོ་བྱུང་བ་རེད། བུ་བུས་རང་གི་ཨ་མ་ལགས་ལ་ལམ་ལ་གཟབ་གཟབ་བྱེད་རྒྱུ་དང་། ས་མ་རུབ་གོང་དུ་ནང་ལ་ལོག་རྒྱུའི་དམ་བཅའ་བཞག་སྟེ། ལམ་སང་རིའི་ཕྱོགས་སུ་བྲེལ་འཚུབ་ངང་ཕྱིན་པ་རེད། ཁོས་སྤང་ཐང་བརྒལ་ཏེ་བྲག་རི་བརྒྱུད་ནས་ཕྱིན་པ་ན། རྒྱུག་ཆུ་ཞིག་བརྒལ་བའི་སྐབས་སུ་གློ་བུར་དུ་རོགས་པ་བྱོས་དང་ཟེར་བའི་ངུ་སྐད་ཅིག་ཐོས་པ་རེད། བུ་བུས་ཕར་ཚུར་ལྟ་དུས་འབུ་འབུར་བ་ཞིག་རྒྱུག་ཆུའི་ནང་དུ་ཟགས་ཡོད་པ་མཐོང་བ་རེད། འོན་ཀྱང་རྒྱུག་ཆུའི་ངོགས་དེ་གཟར་དྲགས་ནས་འབུ་འབུར་བ་ཡར་འདོན་མ་ཐུབ་པར་ལུས་ཡོད་པ་རེད། དེ་འདྲའི་དངངས་སྐྲག་གི་རྐྱེན་པས་ཁོའི་རྐང་པ་དང་འབུ་ར་རྣམས་ཀྱང་འདར་སིག་རྒྱག་གི་ཡོད་པ་རེད། བུ་བུས་རང་གི་གཡས་གཡོན་ལ་ཆུའི་ཁ་ལ་འཁྱེར་བའི་རྒྱུག་པ་སོགས་དངོས་པོ་ཞིག་བཙལ་ཀྱང་བེད་སྤྱོད་ཡོད་པའི་དངོས་པོ་གང་ཡང་མ་རྙེད་པ་རེད། མཐར་བུ་བུས་རང་གི་རྔ་མ་དེ་ཆུ་གྲང་མོའི་ནང་ལ་བཅངས་ནས་འབུ་འབུར་བ་དེ་ལ། འདི་ལ་ཟུངས། ཞེས་སྐད་བརྒྱབ་པ་རེད། ཏོག་ཙམ་རྗེས་ལ་འབུ་འབུར་བ་དེ་སྤང་ཐང་སྒང་ལ་ཉལ་ནས། རང་གི་ལུས་ཉི་མ་ལ་བསྐམས་པ་རེད། འབུ་འབུར་བ་ནི་ཐང་ཆད་ཡོད་ནའང་ཉེན་ཁ་ལས་གྲོལ་ཙང་དགའ་ཐག་ཆོད་ཡོད་པ་དང་། བུ་བུ་ཡང་དཀའ་ལས་ཞེ་པོ་ཁག་ཡོད་པ་རེད། ཡིན་ནའང་ཁོ་ལ་ངལ་གསོ་རྒྱབ་ལོང་མེད་པར་བརྟེན། ཆུས་སྦངས་ནས་ལྗིད་ཁོག་ཆེན་པོ་ཆགས་པའི་རང་གི་རྔ་མ་དེ་བཙིར་ནས། འགྲན་བསྡུར་དེ་ལྟ་བར་མགྱོགས་པོ་ཕྱིན་པ་རེད། དེ་ནས་ཁྱུག་ཙམ་ཕྱིན་པ་ན། རི་བོང་ཆུང་ཆུང་ཞིག་ཁོའི་མདུན་ལ་སེམས་སྐྱོ་པོའི་ངང་ངུ་བཞིན་པ་མཐོང་། རི་བོང་གིས་རང་གི་ལག་ཤུབས་ཡ་གཅིག་བརླགས་ནས་ཇི་ལྟར་འཚོལ་དགོས་མ་ཤེས་པར་བསྡད་ཡོད་པ་རེད། བུ་བུ་འགྲན་བསྡུར་ལྟ་བར་བྲེལ་བ་ཡོད་ནའང་། ཁོས་རི་བོང་ཆུང་ཆུང་དེ་ལ་རོགས་པ་བྱེད་རྒྱུ་ཐག་བཅད་པ་རེད། ཁོས་རང་གི་རྫི་རྣོ་བའི་སྣ་ཁུག་ཆེན་པོ་དེ་ས་དང་ཉེ་ཙམ་ལ་བཞག་ནས། རི་བོང་ཆུང་ཆུང་དེའི་ལག་ཤུབས་ཡ་གཅིག་དེ་འཚོལ་རོགས་བྱས་པ་རེད། རི་བོང་དེའང་རེ་བ་རྒྱག་གིན་ཁོའི་རྗེས་ལ་ག་ལེར་ཕྱིན་པ་རེད། ཡུད་ཙམ་རྗེས་ལ་བུ་བུ་ལ་ལག་ཤུབས་ཡ་གཅིག་དེ་ལམ་གྱི་ཟུར་ཞིག་ནས་རྙེད་པ་རེད། འོག་མའི་སྣ་ཁུག་དེ་ནས་དངོས་པོ་གང་ཡང་ཐར་ཐུབ་ཀྱི་མེད། རི་བོང་ཆུང་ཆུང་དེ་ཡང་དགའ་ཐག་ཆོད་ནས་འཛུམ་མདངས་དང་བཅས་ལག་ཤུབས་ཆ་དེ་གོན་ནས་ཧོབ་མཆོང་བརྒྱབ་སྟེ་ནང་ལ་ལོག་པ་རེད། དེ་ནས་བུ་བུ་རིའི་ཕྱོགས་ལ་མགྱོགས་པོ་ཕྱིན་པ་རེད། རི་ལམ་གཟར་པོ་དེ་ཡར་འཛེག་སྐབས། ལམ་དུ་བུ་བུ་ལ་མེ་གསོད་མཁན་གྲོག་མ་གསུམ་ཐུག་པ་རེད། གྲོག་མ་དེ་རྣམས་རི་རྩེ་མཐོ་པོ་དེར་ཆགས་པའི་གྲོག་མའི་ལྟ་རྟོག་ཁང་གི་ཆེད་དུ་སྒོ་གསར་པ་ཞིག་ཁྱེར་ནས་འགྲོ་བཞིན་ཡོད་པ་རེད། ཁོ་ཚོས་ཁང་པ་དེ་ནས་ཤིང་ནགས་ནང་མེ་ག་པར་ཤོར་ཡོད་མེད་ལྟ་རྟོག་བྱེད་ཀྱི་ཡོད་རེད། སྒོ་དེ་ལྗིད་ཁོག་ཆེ་དྲགས་ནས་ཁོ་ཚོ་གསུམ་དབུགས་ཧལ་བཞིན་ཡོད་པ་རེད། སླར་ཡང་བུ་བུ་རང་ཉིད་འགྲན་བསྡུར་དེ་ལྟ་བར་ཕྱི་དྲགས་ནའང་། ཁོས་མུ་མཐུད་ནས་གྲོག་མ་གསུམ་ལ་རོགས་བྱེད་རྒྱུ་ཐག་བཅད། ཁོས་ལྗིད་ཁོག་ཆེ་བའི་སྒོ་དེ་གྲོག་མ་གསུམ་དང་མཉམ་དུ་རི་རྩེར་འཁྱེར་རོགས་བྱས་པ་རེད། མཐར་ཁོ་ཚོ་ མེ་གསོད་ལྟ་རྟོག་ཁང་འདིར་འབྱོར་བ་དང་། ཚང་མས་མཉམ་རུབ་ཐོག་སྒོ་དེ་བསྒར་ཐུབ་པ་རེད། གྲོག་མ་གསུམ་དཀའ་ལས་ཁག་ནའང་འདོད་པ་ཚིམ་ནས་བསྡད། འོན་ཀྱང་འབུ་འབུ་དཀའ་ལས་ཁག་ཀྱང་ངལ་གསོ་རྒྱག་ལོང་མེད་པས། ད་དུང་མུ་མཐུད་ནས་རིའི་སྒང་ལ་འཛེགས་ནས་ཕྱིན་པ་རེད། མཐར། ཁོ་རི་རྩེ་ལ་སླེབས་སྐབས་འགྲན་བསྡུར་བྱས་ཚར་ཡོད་པ་རེད། རི་དེའི་སྤང་སྟེང་དུ་མདའ་དང་། ཚ་ཁ། གྲི་བཅས་ཀྱི་ཆག་རོ་མང་པོ་ཞིག་ཕྱོགས་གང་སར་བཀྲམ་ཡོད་ནའང་། དཔའ་བོ་རྣམས་མཐོང་སར་བསྡད་མེད་པ་རེད། འབུ་འབུ་སེམས་པ་སྐྱོ་བཞིན་སར་བསྡད་པ་རེད། ཁོ་འགྲན་བསྡུར་དེ་ལྟ་འདོད་ཆེན་པོ་ཡོད་པ་མ་ཟད། འཛམ་གླིང་ནང་གི་དཔའ་བོ་རླབས་ཆེན་ཚོའང་ཐུག་འདོད་ཡོད་པ་རེད། ཡིན་ནའང་ཁོ་རྗེས་ལུས་ཐེབས་ནས་དེ་དག་མ་མཐོང་བ་རེད། དེ་ནས་གློ་བུར་དུ་ཁོས་གཤོག་པ་རྡེབ་པའི་སྒྲ་ཞིག་གོ་བ་དང་། ཡར་ལྟ་དུས་འུག་པ་སྒྱུ་མ་མཁན་བོ་རོན་ཁོའི་མདུན་ལ་བབས་པ་མཐོང་། འུག་པ་བོ་རོན་གྱིས། འབུ་འབུ། ཁྱེད་རང་རྗེས་ལུས་ཐེབས་པར་སེམས་པ་མ་སྐྱོ་ཨང་། ངས་ཁྱེད་ལ་དམིགས་བསལ་ཞིག་སྤྲད་རྒྱུ་ཡོད། ཅེས་བཤད་ནས་འབུ་འབུ་ལ་ཤེལ་སྒོ་ཞིག་སྤྲད། དེའི་སྒང་ལ་རི་བོའི་དཔའ་བོ་ཞེས་བཀོད་ཡོད། དེ་ནི་འགྲན་བསྡུར་དེའི་གཟེངས་བསྟོད་ཆེ་ཤོས་དེ་རེད། འབུ་འབུ་ཧང་སངས་ནས། རྒྱུ་མཚན་ག་རེ་ལ་བརྟེན་ནས་ང་ལ་གཟེངས་བསྟོད་འདི་ཐོབ་པ་ཡིན་ནམ། ངས་དཔའ་བོའི་བྱ་བ་གང་ཡང་བྱས་མེད། ཅེས་དྲིས་པར། འུག་པས་འཛུམ་དང་བཅས། དེ་རིང་། ཁྱེད་ཀྱིས་འབུ་སྦུར་བ་དང་། རི་བོང་། གྲོག་མ་གསུམ་ལ་སོ་སོས་ལྟ་འདོད་ཆེ་བའི་འགྲན་བསྡུར་ལས་གལ་ཆེ་བ་བརྩིས་ནས་རོགས་པ་བྱས་པ་དེ། རླབས་ཆེ་བའི་དཔའ་བོའི་བྱ་བ་ཞིག་རེད། ཁྱེད་རང་དངོས་གནས་རི་བོའི་དཔའ་བོ་རེད། ཅེས་བསྔགས་བརྗོད་ཆེན་པོ་བྱས། དགོང་དྲོའི་ཞལ་ལག་མ་ཟ་གོང་འབུ་འབུ་ནང་ལ་སླེབས་ཐུབ་ཙམ་བྱུང་། དེ་ནས་ཁོས་ཕ་མ་གཉིས་ལ། ཉིན་དེར་གནས་ཚུལ་ག་རེ་བྱུང་བ་ཚང་མ་བཤད་པ་དང་། ནང་མི་ཚང་མ་དགའ་ཚོར་དང་སྤོབས་པ་ཆེན་པོ་སྐྱེས་པ་རེད། དགོང་དྲོའི་ཁ་ལག་གི་རྗེས་སུ་འབུ་འབུ་ཐང་ཆད་ཅིང་འདོད་པ་རྦད་དེ་ཚིམ་ནས་ཉལ་དུ་ཕྱིན་པ་རེད། ཁོས་དོ་དགོང་གཉིད་སྐྱིད་པོ་ཞིག་ཁུག་དགོས། གཅིག་བྱས་ན། སང་ཉིན་ཡང་རླབས་ཆེན་དང་བློ་སྟོབས་སྐྱེད་འོས་པའི་བྱ་བ་འགའ་ཞིག་གིས་ང་ལ་སྒུག་གི་ཡོད་སྲིད་སེམས་བཞིན་གཉིད་ཤོར་བ་རེད།